འགྲོ་རེད། བསྟན་འཛིན་ལོ་ཀ། བསྟན་འཛིན་ལོ་ཀ། ཡ། བསྟན་འཛིན་ལོ་ཀ་དགོས་ངག་དབང་དགོས། བསྟན་འཛིན་ལོ་ཀ་ཨན་ན་དགོས། སྙིང་རྗེ་དགོས་ཨན་བེ་བི་ངག་དབང་འོད་ཟེར། ཡ། ཕན་བདེ། ག་འགྲོ་རེད་མ་མ། ངག་དབང་ཚེ་འཛིན། ངག་དབང་ཚེ་འཛིན། ཨན་བསྟན་འཛིན་ལོ་ཀ། བསྟན་འཛིན་ལོ་ཀ། ངག་དབང་། དགོང་མོ་བདེ་ལེགས། ཅོ་ཅོ་ཕན་བདེ། དགོང་མོ་བདེ་ལེགས། ཨོ་ཀེ་ལྷན་རྒྱས་དགོང་མོ་བདེ་ལེགས། ཨོ་དགོང་མོ་བདེ་ལེགས། དགོང་མོ་བདེ་ལེགས། ག་རེ་གནང་གི་ཡོད། བཀྲ་ཤིས་བདེ་ལེགས་མང་མང་ཡོད། ད་རེས་ཟླ་བ་ཕལ་ཆེར་ཟླ་བ་5་ཙམ་གཞུག་ལ་མ་གཏོགས་མ་སླེབས་མ་སོང་པ། ང་ལོ་གཅིག་ཙམ་ཡིན་ས། ད་ཕལ་ཆེར་ལོ་གཅིག་ད་ལོ་ག་ད་ལོ་གཅིག་རེད། ད་མ་ང་ཚོ་ནི་ཤ་འདྲ་བོ་ཟ། ཨ་ནི་བ་ཡན་འདྲ་བོ་གཏོང་ཟེར་ལྷོད་ལྷོད་བྱེད་བསྡད་ཡོད། ཨོ་ཀེ། ཨ་ནི་རྣམ་པ་ཚང་མ་གི་ད་རེས་ད་ལྷ་སྒྲོན་གྱི་ཡུ་ཊུབ་པའི་གསར་པ་བཟོ་བར་ཁ་ཚོ་ཕྱི་ཟླ་དང་པོ་ནས་འགོ་བཙུགས་རེད། ཨ་ནི་དེ་ལ་ཨ་ནི་ད་ག་ལ་བར་ད་དབྱིན་ཇི་གི་ལབ་ན་སབ་སི་ཀ་རབ། ཨ་ནི་ཤེར། ཨ་ནི་ལའིཀ། ཨ་ནི་ཚང་མ་གི་ག་རེ་ཡོད་ཚེ་ཕལ་ཆེར་ཨོ་ག་རེ་ཡོད་པ་དེ་ཚང་མ་པ་ཅིག་བྱེད་རོགས་བྱོས་ཟེར་བྱས་ཡིན། དེ་ནི་ད་རེས་ང་ཚོ་ནི་ད་ལ་ད། ད་རྗེས་མ་ག་རེ་བྱེད་རེད། རྗེས་མ་དཔེ་མི་སྲིད་པའི་མི་ཤེས་དེ་ནི་བཟོ་ཡ་རེད་ལ། ད་གཞུག་མ་མ་འོངས་པ་ཁོ་རང་གི་ད་ཅི་ཡར་ཡར་ཡར་རྒྱས་གཏོང་ཡ་རེད། ཨ་ནི་ད་ག་ལ་བ་ད། ཅི། ད་རེས་སྐད་ཆ་ང་ལ་སྐད་ཆ་དེ་ཐེངས་མ་དང་པོ་ཡུ་ཊུབ་པའི་ནང་ལ་སྐད་ཆ་བཤད་ནས་ཐེངས་མ་དང་པོ་ཕལ་ཆེར་ཧ་ལམ་རེད། དེ་ཡིན་དུས་སྐད་ཆ་བཤད་ཡ་ལ་དེ་དཀའ་ལས་ཁག་པོ་ནི་ཞེ་དྲག་འདུག་ནམ་རྒྱུན་ཡིན་ན་སྐད་ཆ་བཤད་ག་ཅི་ཨོ་ཟེར་ན་ཇི་ཨོ་ཟེར་ད་རེས་འོང་ཞེ་དྲག་མི་འདུག་ཨ། དེ་འདྲ་རེད་འདུག་ཨོ་ཁེ། ད་དང་དུ་ཞག་རྩི་བྱུག་ཚར་བ་ཡིན། ནི། ཨོ་ཁེ། ད་ཁོང་ཚོ་ད་གིན་ཡར་ལངས་ཚར་སོང་། ག་ཅིག་ཡིན་འདུག་ད་ག་འགྲོ་དགོས་ཨ། ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ག་རེ་གནང་གི་ཡོད། ད་བོད་གཞས་ན་བཏང་ཟེར་བསྡད་བསྡད་ད། དེ་ལས་ཅན་ད་རེས་གུང་སེང་ར། རྡོ་རྗེ་དེ་རིང་ལས་ཀ་ཡོད་རེད། དགོང་དག་ལས་ཀ་ཡོད་ར། ཨ་ལེ། ད་ཁྱེད་གཉིས་ག་རེ་ལྟ་དུ་ཡོད་དེ། ད་བོད་གཞས་གསར་པ་གཏོང་ད་ད་རེད། བོད་གཞས་གསར་པ་རེད། གསར་པ་རེད་ད། ཨ་ལེ། སོ་སོ་ཐུག་མ་སོང་ཐུག་མ་གསར་པ་རེད། ཐུག་མ་སོང་གསར་པ་རེད། ཨོ་ཁེ། ད་ང་ཚོ་ཏིས་ཀུ་ཞོགས་ཇ་ཟ་ཡ་ར། ཨ་ནི་ཨན་ཊུ་ཨེ་པལ་ཤི་ལོང་ཆང་ཆང་འགྲོ་ཡ་རེད། དེ་རིང་ཉི་མ་དེ་རིང་གནམ་གཤིས་ཨོ་ཙི་ཡག་པོ་ད། གངས་བབས་ཟེར་ཟི་མ་རེད། གངས་རྒྱག་རེད། གངས་གང་འགྲོ་སོང་ངོ་ནི་ཁོ། གངས་མི་འདུག་ཇ་མ་རེད་ཇ་མ་རེད། གངས་མི་འདུག་གངས་ཡོད་ལེ་མ་རེད་ད་རེད། གངས་ཅིག་དང་མཐོང་ཡ་ཁོ་རང་མི་འདུག་ན་ཁྱེད་སེ་ཡ་ཅིག་ཐུག་གང་ཞིག་གངས་ཡོད་རེད། ང་ཤིང་ཡོད་ད་ལ་ཡིད་ཆེས་མི་འདུག་དེ་ད་དེ་དཔལ་ལྡན་ལགས་ཚོ་གི་འདི་འདྲ་འདྲ་བོ་དཔེ། ཅི་ལ་བོ་དེ། མེ་ཏོག་ཅང་ཅང་མེ་ཏོག་འདྲ་བོ་ད་དེ་འདྲ་དཔེ་ཡག་པོ་རྒྱག་ཤག་དངོས་གནས་ཁོ་ར་དཔེ་ཡག་པོ་རྒྱག་ཤག་ད་ཁོ་གཉིས་རྫིག་ཡོད་ད། ཁོ་གཉིས་ཉལ་ཡོད་ད། ཨ་ཙི། ཅི་བཤད་ནི་ལ་ནི་ཨ། མ། ཨ་མ་ནི་དེ་དེ་མ། ད་ཁོ་གཉིས་ནི་དེ་གི། ཞོགས་པ་བདེ་ལེགས་ཕན་བདེ། ཞོགས་པ་བདེ་ལེགས། ང་ཚེ་ཚོ། ཞོགས་པ་བདེ་ལེགས། ཀུན་དགའ། ཞོགས་པ་བདེ་ལེགས་ལ། ཞོགས་པ་བདེ་ལེགས། ང་ཚེ་ཚོ་ག་ལ་ཡིན། ད་མང་པོ་རྒྱལ་ཐུབ་ད། ད་ག་ཚོད་རེད། ཁ་སང་ཉེ་ཆར་ཡར་ཅིག་ཡོད་རེད་ར། ཐུག་ས་རེད། ད་ཅིག་འགྲོ་ར། ང་གཉིས་ད་ཐུག་བསྡད་ཀྱི་རེད་ན་ནང་མི་གང་ཚ་མཉམ་དུ་ཐུག་ཡ་དེ་ད་ད་རེས་ད་མང་པོ་ཞིག་རེད་ར། དེ་རེད་ཞོ་བཟོ་རེད་ཤག་དེ། ཞོ་བཟོ་དེ་ཡོད་ད་གོང་ང་། ཀོ་རི་ད། ཨ་ནི་ཁ་ནི་ཉིན་ཇོ་ཁ་ཤས་ཅིག་ཚོ་ད་ཡག་པོ་ཆགས་པ། ཨ་ནི་གོང་ང་བྱས། དེ་བོད་ཤ་བྱས། ཉིན་ཇོ་ཁ་རེ་བྱས། བོད་ཤ་དེ། ཨོ། ཨོ་ཁེ། དེ་སྒོ་འབྱེད་ཡོང་གོ་ང་ཚོ་ཞོ་ཤ་ཟ་ར། དེ་ཞུ་གོ་ང་ཚོ་ད་ཕྱི་ལོགས་རི་ཕར་འགྲོ་ཡ་ཡིན་ཡ། གཏན་འཁེལ་གཏན་འཁེལ་བྱས་ཡིན་ད་ཨན་ཊི་ཝེ་པལ་དེ་ཕྱིན་རེ་གྲོགས་འདི་ལ། དེ་རིང་གངས་རྒྱག་རེད་ལབ་སོང་། ཡིན་ན་གངས་རྒྱག་གི་མི་འདུག་ཁ་སང་གངས་རྒྱག་རེད་ལབ་ནས་མི་ཚང་མ་ཕྱི་ལོགས་ལ་གངས་རྒྱག་རེད་ལབ་ནས་སྒུག་བསྡད་འདུག་གངས་ཅིག་ད་མི་འདུག་མོ་རོ་ཀན་ཅི་རེད། མོ་རོ་ཀན། མོ་རོ་ཀན་ག་ཅི་རེད། ཉང་བཟོ་བཟོ་དཔེ་ཞིམ་པོ། རུས་དེ་གས། རུས་དེ་ར། འདི་གཉིས་པ་པ་ཡིན་ས་རེད་འདི། ད་དེ་ཅ་ལག་ཉོ་རྩིས་བྱེད་ཀྱི་ཡོད་དེ། ཅ་ལག་ཁ་ཤས་ཅིག་རག་སོང་། ལོ་ཀ། ཚང་མ་བཀྲ་ཤིས་བདེ་ལེགས་ལ། བཀྲ་ཤིས་བདེ་ལེགས། ང་བསྟན་འཛིན་ལོ་ཀ་ཡིན་ལ། ལོ་ག་ཚོད་ཡིན་པ་ལོ། ལོ་5། ཨ་ནི་ལ། ལགས་མེད། ད་དེ་ཚེ་ནི་འཇའ་དེ་རིང་ཁ་ལག་ཞུ་བཟོ་འདུག་ད་དངོས་གནས། དེ་བཟང་བོ་ན་སླེབས་དུས་ཡོད། ད་དེ་རིང་ཚེ་ནི་འཇའ་ཁ་ལག་ཞུ་བཟོ་བྱ། རྡོ་རྗེ་ག་ལ་ཡིན་ད། ཅི་ལ་ད་གེ། མ་ཤེས་ལ་ད་ཤེས། ང་བས་སུ་ད་ད་ཅི་དུ། མ་ཤེས་ལ་དེ་ཁྱོད་ཤེས་ཀྱི་ལ་ད་ཤེས། ད་ཤེས་རྡོ་རྗེ། འོ་དེ་རྒྱ་གར་ཁ་ཅིག་སྐད་གྲགས་ཚ་བོ་ཅིག་འདུག་ཨ། ཁ་ཚ་བོ་ལ་ནི་དེ། དཔེ་ཞིམ་པོ་འདུག་ཨན་ཊི་ཝར་པན་བཙོང་ཡ་འདུག་ལ་སོ། རྒྱ་གར་ནི་ང་དགོས་མི་འདུག་ལ་སོ། ད་སྒོར་མོ་ག་ཚོད་རེད། སྒོར་མོ་10། 10་ཡིན་ན་15་ཆི་རེད། ཨན་ཊི་ཝར་པན་འདུག་ལ་སོ། དེ་ཡིན་ན་ཇུ་ཤོག་དཔེ་ཆེན་པོ་འདུག་ད་ཨ་ར། དེ་གོང་གང་ཚ་འདུག་ང་ཚོ་ས་ཁ་རོ། དེ་ཚོ་ལ་ལོས་ལོས་ཟེར་དེ་ཡང་ང་ཚོ་དགོས་ད་ཚ་ད་ཡོད་ཅེར་ཅེར། ཞིམ་པོ་དཔེ་འདུག་ཁ་ཐུག་ལ་ཁོ་པའི་དགའ་བོ་ཡོད་ན་དཔེ་ཞིམ་པོ་འདུག་དེ། དཔེ་དགའ་བོ་མེད་ན་ཡང་དེ་ཟ་ཡ་མི་འདུག་དཔེ་ཁ་ཏག་ཏག་བཟོ་འདུག་ར། ཀུན་དགའ། ཀུན་དགའ། ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ང་ལ་ཟེར། ཞོགས་པ་བདེ་ལེགས། ཚ་ཅ་ཁ་ཇ་ག། ཇ་མ་ཇ་མ་ཉ་པ་ཉ་པ། ད་ལ་ད་ལ་ཐ་མ་ཐ་མ། ད་ར་ད་ར། ན་ཚ་ན་ཚ། མ་མ། གི་ཨི། ཨ་སུམ་ཅུ་ཨུ། སུམ་ཅུ། ཨ་འགྲེང་བུ་ཨེ་འགྲེང་བུ། ཨ་ན་རོ་ཨ་ན་རོ། ཨ། ཨོ་ད་དེ་སན་སེཊ་དཔེ་སྐྱིད་པོ་འདུག་སྟེ། ད་ནང་ལ་ལོག་འགྲོ་གི་ཡོད། ང་ཚོ་ནང་ལ་ལོག་འགྲོ་གི་ཡོད། ཨ་ཕྲེ་དེ་ལ། དེ་ཕྲན་ཝིག་ཨེན་ཌི་གཅིག་ག་ཚ་དེ་ཡིན། དེ་འདི། ག་བ་འགྲོ་ཡིན་ང་ཚོ། ང་ཚོ་ཨ་སི་ས་ལ། སྐྱིད་པོ་བྱུང་སོང་། ཨོ། ཨ་སི་ཉི་ལ་དུས་ཆེན་ན་ང་ཚོ་ཏང་ནང་ལ་འགྲོ། Peace out. དེ་ཉི་མ། ང་སང་གང་བ་བྱ་སོ་ད་ཉི་མ་ཤར་སོང་། Hey guys, what's up? Wow. Hello guys, como dele. Don't forget to like and subscribe and share. And thank you for watching the video.